ལྷན་རྒྱས་སྐུ་ཁམས་བཟང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ལྷ་རོང་ཡིན། བོད་ནང་ལོགས་ལ་ཆ་བཞག་པ་ནས་གཞིས་ལུས་རྒྱ་ཆེ་མི་མང་ཚོ་ལ་ཡ། རྒྱ་ནག་གི་མི་སེར་སྤེལ་ཡུལ་ལམ་ལུགས་ཀྱི་སྲིད་བྱུས་འོག་ལ་ཡ། བཅའ་སྡོད་སློབ་གྲྭ་གཙོས་པའི་བོད་ཕྲུག་ཚོ་སོ་སོའི་སྐད་ཡིག་དང་རིག་གཞུང་། ཨ་ནི་ནང་ཆོས་དེ་གའི་དེ་སློབ་གཉེར་བྱེད་གོ་སྐབས་དེ་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ལ་མཚོན་པ་ཡིན་པ་ཡིན་ནའི་གཞན་དབང་སྟབས་བསྟུན་ཅིག་གི་ཁོར་ཡུག་གི་འོག་ནས་ཨ་ནི་ང་རང་ཚོ་བོད་པའི་མི་རབས་གསར་པ་ཚོ་ལ་ཡ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གནང་ཡ་ལ་གདོང་ལེན་བྱེད་དགོས་གནས་སྟངས་མང་པོ་ཞིག་ལྷག་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་གཉན་འཕྲང་ཅན་གྱི་དུས་ཚོད་དེའི་ནང་ལོགས་ལ་ཡ་མི་སྒེར་དང་ཚོགས་པ་མང་པོ་ཞིག་གིས་ཨ་ནི་བོད་པའི་སྐད་དང་རིག་གཞུང་། ཆོས་རིག་སོགས་ཨ་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཀྱི་ཐོག་ལ་ལས་དོན་མང་པོ་ཅིག་སྤེལ་དང་སྤེལ་མུས་ཡིན་པ་རེད། དེ་རིང་སེ་ར་བྱེས་བཀྲ་ཤིས་ཆོས་གླིང་ཚོགས་ཁང་ནང་ལ་ཡ་དབྱར་དུས་སློབ་གྲྭ་ཐེངས་བཞི་པ་ཡི་མཇུག་བསྡོམས་ཀྱི་མཛད་སྒོ་འདི་ཨ་ནི་དེ་གི་ཚོགས་གནང་སོང་། ད་དེང་སང་ང་རང་ཚོ་དུས་རྒྱ་ཡར་རྒྱས་འགྲོ་བ་ཡིན་ན། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་དང་། ལུགས་བསམ་ས་གནས་འགོ་འཛིན་མཆོག་སེར་བྱེས་ཤེས་ཡོན་འགན་འཛིན། ཕྱག་མཛོད་སོགས་དགེ་ལས་སློབ་ཕྲུག་བཅས་ཕེབས་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་དབྱར་དུས་སློབ་གྲྭ་དེ་བཞིན་ཐོག་མར་ཕྱི་ལོ་2022ནས་འགོ་བཙུགས་པ་དང་། ༸གོང་ས་མཆོག་གིས་དུས་རྒྱུན་དུ་དགོན་སྡེ་ཁག་ནས་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུའི་གལ་གནད་ཡོད་སྐོར་བཀའ་སློབ་ཡང་ཡང་ཕེབས་པ་བཞིན། ལས་གཞི་འདི་ཡང་དགོངས་པའི་ཆ་ཤས་ཤིག་སྒྲུབ་ཆེད་དང་། ལྷག་པར་དུ་སེར་བྱེས་དྲ་ཐོག་འཛིན་གྲྭ་ཞིག་རྒྱལ་སྤྱིའི་བོད་པའི་གཞོན་སྐྱེས་ཚོར་གོ་སྒྲིག་ཞུ་མུས་ཡིན་པ་དང་སྟབས་བསྟུན། དངོས་སུ་འཛོམས་པའི་ཐོག་ནས་བོད་ཀྱི་སྐད་ཡིག་གི་རྨང་གཞི། རོལ་ཆ། ཡིག་གཟུགས་སྦྱོང་བརྡར། གཞིས་ཆགས་ཁག་ལ་ལྟ་སྐོར་གྱིས་བོད་ཀྱི་གནས་སྟངས་རྒྱུས་ལོན་ཡོང་ཆེད་སོགས་ཆེད་དུ་དམིགས་པར་སེར་བྱེས་ཤེས་ཡོན་འགན་འཛིན་གྱི་དགེ་བཤེས་བྱམས་པ་ཆོས་དབང་ལགས་ནས་ངོ་སྤྲོད་གནང་སོང་། དེ་ནས་ད་ལྟ་རྒྱལ་སྤྱིའི་དབྱར་དུས་སློབ་གྲྭ་དེ་ཕྱི་ལོ་2022ལ་དེ་འདྲའི་དབུ་འཛུགས་ཞུས་པ་ཅིག་རེད། ད་དེ་གོ་སྒྲིག་ཞུ་མཁན་དེ་ད་གཙོ་བོ་སེར་བྱེས་གྲྭ་ཚང་རང་གི་ཐོག་ནས་གོ་སྒྲིག་ཞུས་བཞག་པ་དེ་འདྲ་ཅིག་རེད། དེ་ནས་ད་དེ་གཙོ་བོ་གོ་སྒྲིག་ཞུ་ཡས་དེ་ད་དུས་རྒྱུན་དུ་ང་ཚོ་འདི་ལ་དྲ་ཐོག་སློབ་གྲྭ་ཟེར་ནས་ད་གཟའ་སྤེན་པ་དང་ཉི་མ་ཆ་ཅན་ལ་ད་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་གཞོན་སྐྱེས་ཚོའི་ཆེད་དུ་དེ་ནས་བོད་ཡིག་དང་དེ་ནས་ནང་ཆོས་དང་དེ་འདྲའི་གི་སློབ་ཁྲིད་ད་ཞུས་དང་ཞུ་མུས་རེད། ད་འོ་དེ་འདྲ་ཅིག་རེད། ད་གཙོ་བོ་ཁོང་ཚོ་གི་ཆེད་དུ་དམིགས་ནས་ད་སྤྱིར་བཏང་དུས་རྒྱུན་དུ་དྲ་ཐོག་ལ་སློབ་ཁྲིད་བྱེད་ཀྱི་ཡོད་པ་ཡིན་ཙང་ཡང་ཁོ་མཉམ་དུ་ཅིག་འདུ་འཛོམས་བྱས་ནས་དེ་འདྲ་ཅིག་ཞུ་ཐུབ་པ་ཡིན་ན་ཡང་ཁོ་ཕན་ཐོགས་ཆེ་ཡ་ཡོད་དགོས་པ་རེད། ད་གཙོ་བོ་ཁོ་རང་ཚོ་གི་ཆེད་དུ་དམིགས་ནས་ཨ་ནི་ང་ཚོས་དེ་ལ་དྲ་ཐོག་སློབ་གྲྭ་མ་རེད། དབྱར་དུས་སློབ་གྲྭ་འོ་དེ་འདྲ་ཅིག་དབུ་འཛུགས་ཞུས་པ་ཅིག་རེད། འོ་དེ་འདྲ་ཞུས་ཡིན། ད་དེ་གཙོ་བོ་དམིགས་ཡུལ་དེ་ག་རེ་རེད་ཟེར་ན། སྤྱིར་བཏང་གོང་ས་མཆོག་གིས་ད་དུས་རྒྱུན་དུ་དགོན་པ་ཆེ་ཁག་དེ་ཚོ་གིས་ད་ག་རེ་ཟེར་ན་བོད་ཀྱི་སྤྱི་ཚོགས་ཀྱི་ཆེད་དུ་ད་ཞབས་ཞུ་དེ་འདྲ་ཅིག་སྒྲུབ་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ད་བཀའ་སློབ་མང་པོ་ཕེབས་ཡོད་རེད། ད་དེ་འདྲའི་ད་བཀའ་སློབ་འདི་གི་ཆ་ཤས་འདྲ་བོ་ཅིག་ད་ང་ཚོ་དགོངས་པའི་ཆ་ཤས་སྒྲུབ་ཡས་ཀྱི་ཆེད་དུ་ད་གྲྭ་ཚང་རང་གི་ཐོག་ནས་དེ་འདྲའི་གོ་སྒྲིག་ཞུས་བཞག་པ་ཅིག་རེད། འོ་དེ་འདྲ་ཞུ་ཡས་ཡིན། དབྱར་དུས་སློབ་གྲྭའི་སློབ་ཕྲུག་ཁག་ཅིག་ལ་མྱོང་ཚོར་བཀའ་འདྲི་ཞུ་བར། ཡུ་རོབ་རྒྱལ་ཁབ་སི་པེན་ནས་ཕེབས་པའི་ལོ་ན་15སོན་པའི་ན་གཞོན་ཤེས་རབ་འོད་ཟེར་ལགས་ཀྱིས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཤེས་རབ་འོད་ཟེར་ཟེར་གྱི་ཡོད། ང་བར་སེ་ལོ་ན་སི་པེན་ནས་ཡོང་བ་ཡིན། གཙོ་བོ་ང་དེ་ད་ལོ་སེར་བྱེས་དབྱར་དུས་སློབ་གྲྭ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་ང་ཚོའི་བོད་སྐད་ཡི་གེ་རིག་གཞུང་དང་དེ་མ་ཚད་ང་ཚོ་སི་པེན་དེ་བར་ཆ་བཞག་པ་ཡིན་ན་བོད་པ་ཆ་ཚང་བསྡོམས་པ་ཡིན་ན་80ལྷག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་80ནང་ནས་མཛད་སྒོ་གལ་ཆེ་ཡ་ཚོ་ལ་ཡ་མི་50སླེབས་ལ་མ་སླེབས་ལ་དེ་འདྲས་བྱུང་བསྡད་ཀྱི་ཡོད་རེད། དེ་འདྲས་སོང་ཙང་ད་ད་ལོ་དེ་ང་ཚོའི་བར་སེ་ལོ་ན་གི་མི་80མི་སླེབས་ལ་མ་སླེབས་ལ་བྱས་པ་ཡིན་ནའི་ལས་ང་ཚོ་དེ་སེར་བྱེས་དབྱར་དུས་སློབ་གྲྭ་ལ་ཡ་སྤུ་གུ་70ལྷག་ཙམ་ཡོད་ཙང་ང་ཚོ་བོད་པའི་སྤྱི་ཚོགས་དེ་འགྲོ་སྟངས་དང་ད་དེ་མ་ཚད་ང་ཚོ་དེ་ད་བར་སེ་ལོ་ན་ལ་ཡ་ང་ཚོའི་སྒོར་གཞས་འཁྲབ་ཡ་ད་ད་དུང་སློབ་སྦྱོང་བྱེད་ཡ་གི་དེ་འདྲས་ད་ང་ཚོ་དེ་རྒྱ་གར་ནང་བཞིན་ཡོད་མ་རེད། དེ་འདྲས་སོང་ཙང་ད་ལོ་དེ་སླེབས་བྱས་ངས་ད་དམིགས་ཡུལ་གཙོ་བོ་བོད་པའི་སྐད་དང་ཡི་གེ་སློབ་སྦྱོང་བྱེད་དགོས་བསམ་སོང་། ཨ་ནི་བསམ་ཡུལ་དེ་ང་ཚོས་ད་ང་རང་དེ་ཟླ་བ་གཅིག་བསྡད་རྗེས་དོན་དག་འགྲུབ་པའི་ཚོར་བ་བྱུང་སོང་། བསྟན་འཛིན་སྐྱིད་འཛོམས་ཡིན། ང་སྦེལ་ཇམ་ནས་སླེབས་ཡིན། ང་སྦེལ་ཇམ་ལ་ཨ་ནི་ང་ལོ་15ཡིན། ངས་འདི་ལ་ཉམས་མྱོང་དཔེ་མང་པོ་བསགས་སོང་། ཧ་ཅང་ང་ལ་གླིང་བུ་སྦྱང་ཡ་རག་སོང་། ཨ་ནི་ཡིག་གཟུགས་ཀྱི་ཡར་རྒྱས་འགྲོ་སོང་། ཨ་ནི་ང་ཡིག་གཟུགས་ལ་ང་དབུ་ཅན་གཅིག་པུ་བྱས་ཤེས་སོང་། ད་ང་ད་ལོ་སེ་ར་བྱེས་སློབ་གྲྭ་མཉམ་ཞུགས་བྱས་ནས་ཨ་ནི་ང་དབུ་མེད་ཤེས་སོང་། ཨ་ནི་ད་ངའི་ཐེངས་མ་གཉིས་པ་རེད། ད་ངའི་གོ་སྐབས་མཐའ་མ་རག་ཡོད་རེད། ཨ་ནི་ང་འདི་ད་བཀའ་དྲིན་ཆེན་པོ་ཡོད། ངའི་མིང་བསྟན་འཛིན་འཇིགས་བདེ་རེད། ངའི་སྦེལ་ཇམ་ག་ཅིག་རེད། ངའི་ཕའི་ལྟ་བུ་རེད། བཀྲ་ཤིས་བདེ་ལེགས། ངའི་མིང་ཚུགས་ནོར་ངག་དབང་རྡོ་རྗེ་རེད། ཨ་ནི་ང་སྦེལ་ཇམ་ནས་རེད། ཨ་ནི་ཁྱེད་གཉིས་ད་ལྟ་དེ་དབྱར་དུས་འཛིན་གྲྭ་ལ་ཕེབས་བྱས། གཙོ་བོ་དེ་རིང་དེ་ཟླ་བ་གཅིག་ནང་ལ་ག་རེ་ཤེས། ངའི་ཡིག་གཟུགས་ཡག་པོ་ཆགས་སོང་། ང་སྒོར་གཞས་ད་ན་དཔེ་ཡག་པོ་ཆགས་སོང་། རོགས་པ་མང་པོ་རག་སོང་། ང་ལ་ཡིག་གཟུགས་ཅིག་ཡག་ག་ཆགས་ཤག་གྲོགས་པོ་དཔེ་མང་པོ་རག་ཡིན། སྐྱིད་ཤོས་འདྲ་ག་རེ་བྱུང་ས། དེ་ལ་ད་དེ་བེ་ལ་ཀུ་པེ་སླེབས། རྒྱ་གར་ལ་སླེབས་བྱས་སྐྱིད་ཤོས་འདྲ་ག་རེ་བྱུང་ས། དེ་དབྱར་ཁ་འཛིན་གྲྭ་ཟླ་བ་གཅིག་རིང་ག་ལ། ཅི་ཀན་ཀ་བབ། ཅི་ཀན་ཀ་བབ། ཁ་ལག་དེ་ཞིམ་པོ་བྱུང་སོང་ཨེ། ཁ་ལག་དཔེ་ཞིམ་པོ་བྱུང་སོང་། ལགས་སོ་ལགས་སོ་ལགས་སོ། གཉིས་ཀ་ཐུགས་རྗེ་གནང་། རྗེས་མ་མཇལ་ཡོང་། སེ་ར་བྱེས་སློབ་གྲྭའི་དགེ་རྒན་ཆགས་བསྡད་ཡོད་རེད། དེའི་ཆེད་གང་ལྟར་དེ་ཁོ་རང་ཚོ་ཕར་ས་ཚིགས་མང་པོ་ཅིག་ང་ཚོ་དགོངས་ཞུ་ཞུ་དགོངས་པ་ཞུ་བར་ཐུག་སོང་། ཡིན་ན་རྒན་ཚང་ཁོང་གིས་ཡིན་དང་ཡིན་ལབ་ནས་ཁོ་རང་ཚོ་ཕར། ཡང་ཆང་རི་ནས་ཕེབས་པའི་དབྱར་དུས་སློབ་གྲྭའི་འབྲེལ་མཐུད་པ་ཐུབ་བསྟན་བསོད་ནམས་ལགས་ནས། རིང་དེ་ལ་འདས་ལ་ཨ་ནི་སེ་ར་བྱེས་ཀྱི་དབྱར་དུས་སློབ་གྲྭའི་གི་ཨ་ནི་གྲ་སྒྲིག་བྱེད་ཡ་རེད། ཨ་ནི་སྤུ་གུ་ལ་སློབ་སྦྱོང་སྤྲད་ཡ་རེད། དེ་ཚོ་འདྲ་ཚང་མ་ཨ་ནི་སེ་ར་བྱེས་དྲ་ཐོག་སློབ་གྲྭ་དང་ཨ་ནི་སེ་ར་བྱེས་གྲྭ་ཚང་གི་ངོས་ནས་ལ་ཨ་ནི་འགྲོ་གྲོན་གཏོང་ནས་ལ་འདུག་བྱས་ནས་རིན་མེད་ད་སྤུ་གུ་དང་ཕ་མ་རྣམ་པ་ལ་རིན་མེད་ཆགས་ཀྱི་ཡོད་རེད་དེ། སྦྱིན་བདག་དེ་ང་ཚོ་གྲྭ་ཟུར་སེ་ར་བྱེས་པ་གི་ཆགས་ཀྱི་ཡོད་རེད། དེ་ཚོ་དེ་དེ་ཚོ་ལ་ཚང་མ་ལ་དྲ་རྒྱ་འདིའི་ཐོག་ནས་ལ་ཐུགས་རྗེ་ཆེ་ཞེས་ལ་ང་ཚོ་གྲྭ་ཚང་ལ་ཞུ་ཡ་གཅིག་དང་། དེ་ནས་ད་མ་འོངས་པ་ཡིན་ན་ད་ལྟ་དེ་དྲ་ཐོག་སློབ་གྲྭ་འདི་གི་ད་ང་ཚོ་ཕྱི་རྒྱལ་ལ་བཞུགས་མཁན་མང་ཆེ་བ་དེ་ཨ་ནི་སོ་སོ་ད་གོང་བདེ་བདེ་ངོས་ནས་ལ་ཨ་ནི་སྤུ་གུ་རྣམ་པ་ལ་ཤེས་ཡོན་སྤྲད་ཡ་དེ་དཔེ་མི་སྲིད་པའི་སྟབས་བདེ་པོ་འདུག་བ། དྲ་ཐོག་བརྒྱུད་ནས་བཟོ་བ་ཡིན་ན་དེ་ཚོ་འདི་ལ་དེ་འདྲས་ལ་རྙོག་དྲ་མི་འོང་ཟེར་སྣང་བ་འདུག་ཨ་ནི་དེས་མ་ཚད་པའི་ད་ལྟ་དབྱར་དུས་སློབ་གྲྭ་དེ་ལ་ཨ་ནི་ཕེབས་ཐུབ་པ་ཡིན་ན་དཔེ་མི་སྲིད་པའི་གི་ཡག་པོ་འདུག་དེ་བཞུགས་ས་རེད། ཨ་ནི་དགེ་རྒན་རྣམ་པ་རེད། དེས་མ་ཚད་པའི་འཛིན་སྐྱོང་རྣམ་པ་རེད། ཨ་ནི་ཞལ་ལག་རེད། དེ་ཚོ་གྲས་ལ་དཔེ་མི་སྲིད་པའི་གྲྭ་ཚང་གི་མཐུན་རྐྱེན་ཡག་པོ་བཞག་བཞག་འདུག་དེ་ཚོ་འདི་ལ་མ་འོངས་པ་ཡིན་ན་ཡང་འདི་འདྲས་ལ་ཕ་མ་རྣམ་པས་གི་དོ་སྣང་བྱེད་བྱས་ནས་ཨ་ནི་ཕེབས་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་འདུག་སྤྱིར་སྐབས་བཞི་པའི་དབྱར་དུས་སློབ་གྲྭར་རྒྱལ་བའི་གོ་སྟོན་དང་སྟབས་བསྟུན་ནས་རྒྱལ་ཁབ་མི་འདྲ་བ་11་ཙམ་ནས་བོད་ཕྲུག་70་ལྷག་མཉམ་ཞུགས་གནང་ཡོད་པ་རེད། སློབ་ཕྲུག་རྣམས་ཤེས་བྱ་ལ་དཔག་པའི་སྡེ་ཚན་གསུམ་དུ་དབྱེ་སྟེ་སློབ་ཁྲིད་གནང་བ་ལས། ཁག་ཅིག་ཐོག་མར་རྨང་གཞིའི་དབྱངས་དང་གསལ་བྱེད་ནས་སློབ་འགོ་ཚུགས་ནས། ད་ཆ་བོད་ཡིག་འབྲི་རྩལ་ཤེས་པ་མ་ཟད། སྦྱོར་ཀློག་ཤེས་པ། བོད་ཀྱི་རྒྱལ་གླུ་དང་རོལ་ཆ་སོགས་གཏོང་ཤེས་པ་སོགས་སྤྱི་ཡོངས་ནས་ཚགས་ཚུད་བྱུང་ཡོད་སྐོར་དང་། གྲུབ་འབྲས་ཆེ་ཤོས་སུ་བོད་པ་ཡིན་པའི་འདུ་ཤེས་དང་། སྐད་ཡིག་རིག་གཞུང་སོགས་སྦྱོང་འདོད་ཀྱི་དགའ་ཞེན་བསྐྲུན་ཐུབ་པ་བྱུང་ཡོད་སྐོར་སེར་བྱེས་དྲ་ཐོག་སློབ་གྲྭའི་འགན་འཛིན་པད་མ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་སོང་། ད་ད་ལོ་གཙོ་བོ་ང་ཚོ་གི་ད་གོང་ས་མཆོག་སྐུའི་གོ་སྟོན་ལ་དམིགས་ནས་སློབ་ཕྲུག་ཕོན་ཆེན་པོ་ལེན་རེད། སྤྱིར་བཏང་ད་དེ་ཕོན་ཆེན་པོ་ལེན་ཡ་དེ་ད་ལྟ་བར་དབྱར་དུས་སློབ་གྲྭ་རྒྱ་གར་ནང་ལོགས་དབྱར་དུས་སློབ་གྲྭ་ཆེ་ཤོས་ཆགས་བསྡད་ཡོད་རེད། ད་སློབ་ཕྲུག་དེ་འདྲ་ཕོན་ཆེན་པོ་ཅིག་འདི་ལ་ད་སློབ་ཕྲུག་གི་བདེ་འཇགས་རེད། ཤེས་ཡོན་རེད། གང་ཅིའི་ཐད་ནས་ད་ཉེན་ཁ་དཔེ་ལྗིད་པོ་ཞེ་པོ་རེད། འགན་ཆེན་པོ་ཞེ་པོ་རེད། ཡིན་ན་ད་ང་ཚོ་གོང་ས་མཆོག་གོ་སྟོན་ལ་དམིགས་ནས་སློབ་ཕྲུག་ཕོན་ཆེན་པོ་ལེན་རེད། འདི་ཡང་ད་ང་ཚོ་གི་གོ་སྟོན་སྲུང་བརྩི་འདི་ཅིག་མཛད་སྒོ་རྣམ་པ་དང་བགྲོ་གླེང་གཅིག་པུ་མིན་པ་བྱས་དངོས་སུ་ད་གོང་ས་མཆོག་བཀའ་ཡི་མཆོད་པ་སྒྲུབ་པ། བཀའ་བཞིན་སྒྲུབ་པའི་མཆོད་པ་ཆགས་བསྡད་ཡོད་རེད། འདི་བྱས་ནས་ང་ཚོ་སློབ་ཕྲུག་ཕོན་ཆེན་པོ་ཞེ་པོ་ཅིག་ལེན་ཡིན། ད་སེར་བྱེས་དབྱར་དུས་འཛིན་གྲྭ་ཐེངས་བཞི་པ་འདི་ད་ཕྱོགས་བསྡོམས་སྤྱི་ཡོངས་ནས་དངོས་གནས་འདོད་པ་ཁེངས་པ་ཅིག་ཧང་སང་ཚགས་ཚུད་པོ་ཡག་པོ་ཆགས་སོང་། གང་ཡིན་ཟེར་ན་ད་ང་ཚོ་འདི་ལ་སློབ་ཕྲུག་ཕོན་ཆེན་པོ་ཞེ་པོ་ཅིག་ལེན་རེད། 75་ལེན་རེད། རྒྱལ་ཁབ་མ་འདྲ་བ་11་ནས་ལེན་རེད། ད་འདི་ལ་ཡང་ང་ཚོ་སླེབས་ཚར་ནས་གནས་ཚད་དབྱེ་བ་བཅད་ནས་སྡེ་ཚན་གསུམ་བགོ་བཤའ་རྒྱག་ཡིན་པ། སྡེ་ཚན་དམའ་ཤོས་འདི་ད་སློབ་ཕྲུག་24་སུ་ཡོད། འདི་ནང་ལོགས་ནས་སློབ་ཕྲུག་17 18་ཐེངས་ཀ་ཁ་ག་ང་འགོ་ནས་སྦྱང་མཁན་རེད། ད་ད་ལྟ་སློབ་ཕྲུག་17་འདི་འབྲི་ཡ་ཀློག་ཡ་རེད། སྦྱོར་ཀློག་རྒྱག་ཡ། བསྡུས་ཀློག་རྒྱག་ཡ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཡ། གླིང་བུ་བཏང་ཡ། སྒྲ་སྙན་བཏང་ཡ། གང་ལྟར་གང་ལ་གང་འཚམ་ཅིག་སྤྱི་ཡོངས་ཀྱི་ཧང་སང་ཡག་པོ་ཆགས་སོང་། དེ་སྒང་ལ་དམིགས་བསལ་གྱི་གྲུབ་འབྲས་ཆེ་ཤོས་དེ་ག་རེ་ངོས་འཛིན་བྱས་ཡོད་ལབ་ན། ཁོ་རང་ཚོ་ལ་རང་བཞིན་གྱི་སེམས་ནང་ལོགས་ལ་སོ་སོ་བོད་པ་ཡིན་པའི་ཅིག་ཤ་ཞེན་དང་དགའ་ཞེན། བོད་སྐད་ཡིག་ལ་ཅིག་དགའ་ཞེན་སླེབས་ཡ། རིག་གཞུང་དང་དགའ་ཞེན་སླེབས། འདི་འདྲ་འདྲ་བོ་ཅིག་གོ་རྟོགས་གསར་པ་མང་པོ་ཅིག་ང་ཚོས་སྤྲད་ཐུབ། འདི་གྲུབ་འབྲས་ཆེ་ཤོས་འདྲ་བོ་ཅིག་ངོས་འཛིན་བྱས་ཡོད།